དེ་ཙང་ང་རང་ཚོ་བོད་པ་ཆ་བཞག་བར་སྐབས་དཔེར་ན་དུས་བར་སྐབས་དཔེར་ན་ལོ་རྒྱུས་བལྟས་པ་ཡིན་ནའི་ཅིག་ནུབ་ཕྱོགས་པའི་ད་ཕལ་ཆེར་ལོ་300་400འི་གོང་ནས་བོད་ལ་ཡང་ནུབ་ཕྱོགས་པ་དེ་འདྲ་སླེབས་བྱས། ཕལ་ཆེར་གོང་ས་ལྔ་པ་དང་ལྔ་པ་ཕལ་ཆེར་ཡོད་མེད་འགྲོ། ད་ཁ་ཆེ་གོང་ས་ལྔ་པའི་སྐབས་ནས་སླེབས་པ་རེད་ལ་དྭགས་ནས། དེ་ནས་སྐུ་ཕྲེང་བདུན་པ། དེ་ཚོ་ཁུ་ཚུར་བ་ལ་ཡ་ཡེ་ཤུའི་ཆོས་པ་དེ་འདྲ་བོད་ལ་སླེབས་འདུག་བ། ཡེ་ཤུའི་ཆོས་པ་ཁ་ཤས་བོད་ལ་ཡ་ཕྱིན། དགོན་པ་ཁ་ནས་སེ་ར་ཡིན་ན་གཅིག་ལ་ཡ་བཞུགས་བྱས་བོད་སྐད་སྦྱངས། བོད་སྐད་སྦྱངས་ནས་རྟགས་གསལ་སྦྱངས། རྟགས་གསལ་སྦྱངས་ནས་བོད་ཡིག་ནང་ལ་ཡ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཡོད་པ་དེ་རྟགས་གསལ་བཏང་ནས་བསྒྲུབས་ཤག་ངས་འདི་དེབ་མཐོང་སོང་སྟེ། འདི་ཡོང་སའི་ད་དགོན་པ་དེ་ཨི་ཊ་ལི་ནང་འདུག་ང་དེ་སླེབས་སླེབས་སོང་ས་དེ་འདྲ་ཡིན་དུས། བྱས་ཙང་ཕྱི་རྒྱལ་མི་དེ་འདྲས་སླེབས་ཡག་གི་ད་སླེབས་བྱས་དོན་གཉེར་ཆེན་པོ་བྱས་འདུག་བ་དེ་འདྲས་ཀྱི། ཨུ་ཚུགས་ཚ་བོ་རེད་བ། ད་ཨུ་ཚུགས་ཚ་བོ་བྱས་ནས། ད་དེ་ཚོ་ཧོབ་ཐག་ལ་བོད་པའི་སྤྱི་ཚོགས་ཀྱི་འགྲོ་སྟངས་རུ་དེ་དངོས་གནས་དྲང་གནས་ཀྱི་གཞུང་སྦྱངས། ཆོས་བཞིན་འདུལ་བ་བཞིན་ཨེ་ནི་ཉམས་ལེན་བྱེད་མཁན་དེ་ཚོའི་གྲས་དེ་ཞེ་དྲག་ཞེ་དྲག་སྤྱི་ཚོགས་ནང་མཐོང་ཟེར་མཁན་མེད་པ་བྱས། དགེ་བཤེས་ལགས་སླེབས་བྱུང་ཟེར་བཟོ་ཞིག་མ་གཏོགས་ཞེ་དྲག་ཞེ་དྲག་མཁན་མེད་པ་བྱས། ད་བླ་མ་སྤྲུལ་སྐུ་ཟེར་ཆགས་ཡོང་དུས་ཡོན་ཏན་ཡོད་ནའི་རེད། སྤྱོད་པ་ཕྱིན་ཅི་ལོག་བྱེད་མཁན་ཡིན་པ་ཡིན་ནའི་སྤྲུལ་སྐུ་རེད་ཟེར་ནས་མཐོང་རུང་ཞིག་དེ་ངེས་ཅིག་ཨེ་ནི་ཅིག་ནང་པའི་ལུགས་པ་ནང་པའི་ལུགས་པ་ཞེ་དྲག་སུ་ཞིག་ལ་མེད་དེ་ངེས་ཀྱི་ཅིག་གི་འཆམ་རུ་འདི་ཞེ་པོ་ཞིག་འཁྲབ་འབག་འདྲ་ཁོན་ཅིག་ཞེ་པོ་བྱེད་བསྡད་ཡ་ཅིག་ཆགས་ཡོང་དུས་ཙང་ནས་ཨེ་ནི་བོད་ཀྱི་ཆོས་འདི་སངས་རྒྱས་ཀྱི་ཆོས་མ་རེད། བླ་མའི་ཆོས་རེད་ཟེར་ནས་མིང་འདི་འདྲ་ཞིག་ཐོགས་པ་དང་། དངོས་གནས་དྲང་གནས་ཀྱི་གཞུང་ཆེན་མོ་དེའི་དེ་དཔང་པོ་ལ་བཞག་ནས་དེའི་དགོངས་པ་དང་མཐུན་པ་ཞིག་བྱེད་མཁན་གྱི་ཅིག་འདུལ་བ་འཛིན་པ་དེ་ཚོའི་གྲས་དེ་སྤྱི་ཚོགས་ནང་མཐོང་ས་མེད་པ་བྱས། ད་ཅིག་སྤྱོད་པ་མཐོ་ཆུང་བྱས་བྱས་འདྲེ་དེ་ངས་ད་ཅིག་རྟོགས་པ་མཐོ་པོ་རུ་ཅིག་ཞེ་པོ་ཅིག་མདོག་མདོག་བྱེད་དེ་ངས་དེ་ཚོའི་གྲས་དེ་ཨེ་ནི་བླ་མའི་མིང་ཡོད་དེ་ངས་སྤྲུལ་སྐུའི་མིང་ཡོད་དེ་ངས་དེ་ཚོའི་གྲས་དེ་ཁོ་ར་ཅིག་ཧ་ལམ་བོད་པའི་སྤྱི་ཚོགས་ནང་ལ་བླ་མ་སྤྲུལ་སྐུ་ཟེར་ལབ་ན་ཁོ་ར་ཅིག་སྤྱི་ཚོགས་ཀྱི་འདིར་ཆགས་འདུག་བ། ཅིག་གྲལ་རིམ་སོགས་ཆགས་འདུག་བ། ད་མི་རང་བྱུང་བླ་མ་ཡོད་རེད། འདི་གནས་ཚུལ་ཁག་ཁག་བྱས་ཙང་ངས་ནམ་རྒྱུན་སྔན་མ་ནས་ངས་འདི་བཤད་བསྡད་ཀྱི་ཡོད། བོད་ཀྱི་སྤྲུལ་སྐུ་ཟེར་ད་དེ་ནང་ལ་བླ་མ་ཡིན་པ་དང་སྤྲུལ་སྐུ་ཡིན་པ་ཨེ་ནི་གཉིས་ཀ་ཡིན་པའི་མུ་ཅིག་ཡོད་རེད། ཡང་སྤྲུལ་སྐུ་ཡིན་ལ་བླ་མ་མིན་པ་ཅིག་ཡོད་རེད། ཡང་བླ་མ་ཡིན་ལ་སྤྲུལ་སྐུ་མིན་པ་ཅིག་ཡོད་རེད། ཅེས་མུ་བཞི་ཡོད་རེད་ཟེར་ངས་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་སྤྲུལ་སྐུའི་མིང་ཡོད་པ་བྱས། ཕ་གིའི་ཡོན་ཏན་མེད་དེ་ངས་སྤྱོད་པ་ཡོད་པའི་སྐྱོ་ཐག་ཆོད་ཞིག་བསྡད་ནས་ཚུལ་འཕྲད་དེ། སྤྲུལ་སྐུའི་མིང་ཡོད་རེད་དེ་བླ་མ་མཚན་ཉིད་ཚང་གི་ཡོད་མ་རེད་པ། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་ཚང་གི་ཡོད་མ་རེད། མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད་ཚང་གི་ཡོད་མ་རེད། གསང་སྔགས་གཞུང་ནས་གསུངས་བཞག་པའི་བླ་མའི་མཚན་ཉིད་ཚང་གི་ཡོད་མ་རེད། བླ་མ་མ་རེད་པ་ད། རེད་པ། ས་དེ་འདྲ་ཡིན་དུས་ད་ང་ཚོ་མུ་བཞི་བརྩི་དགོས་ཡ་དེ་གལ་ཆེན་པོ་འདུག་ད་དེ་འདྲ་གི་ཐོག་ནས་ང་ཚོ་བོད་ཀྱི་གཟབ་གཟབ་མ་བྱས་ན་ང་ཚོ་ནམ་རྒྱུན་ཅིག་ཏུ་སྣང་བ་རུ་ཞིག་དག་བྱས་ཅིག་འགྲིག་བསྡད་ཡོད་བསམ་དྲན་བསྡད་མཁན་དེ་གི་དངོས་གནས་རང་ག་ཚོད་འཐུས་ཤོར་འགྲོ་གི་ཡོད་བཟོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ད་ང་རང་ཚོས་ཅིག་སོ་སོ་སོ་ག་ས་དེ། རྒྱལ་སྲས་ཐོགས་མེད་བཟང་པོས་གསུངས་པ་ནང་བཞིན། རང་གི་འཁྲུལ་པ་རང་གིས་མ་དག་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས་གསུང་ཡ་དེ་བསམ་བློ་བཅངས་དགོས་རེད། སོ་སོ་སོ་ཞིབ་འཇུག་བྱས། ང་རང་ཚོ་ནམ་རྒྱུན་བྱེད་བསྡད་ཡ་དེ་ཚོའི་གྲས་ཏག་ཏག་འདུལ་བ་དང་མཐུན་པ་ཡོང་གི་འདུག་ག་མི་འདུག་ག་མདོ་སྡེ་དང་མཐུན་པ་ཡོང་གི་འདུག་ག་མི་འདུག་ག་གཟབ་གཟབ་བསམ་བློ་བཏང་དགོས་རེད། ངས་ནམ་རྒྱུན་རྟག་པར་བསྙད་བཀོད་ནས་བཤད་བསྡད་ཀྱི་ཡོད། ཨ་ནི་ཅིག་བོད་ཀྱི་བླ་མ་ཚོ་ལ་ཡ་རྒྱ་ནག་གོང་མས་ཅིག་བོད་ཀྱི་ཕྱག་རྟགས་རེ་སྤྲད་བྱས། ཨ་ནི་དར་ཀོག་ཟེར་མིང་ཁོ་རང་རྒྱ་སྐད་རེད་པ། ད་དར་ཀོག་ཟེར་གོན། ཁྲ་ཕྲུག་ཟེར་སྐེ་རགས་དེ་ག་སོགས་བོད་ཀྱི་ཕྲེང་བ་འདྲ་མི་འདྲ་དེ་སྐེ་ལ་གོན་བྱས། ཨ་ནི་བོད་པའི་བླ་མ་བཅོམ་ལྡན་འདས་ཀྱིས་ཁ་ཚར་ཕུ་ཚར་མ་གོན་ཟེར་ནས་གསུངས་བཞག་པ་དེ་རྒྱབ་སྐྱོར་བྱས། རྒྱ་ནག་གོང་མས་སྤྲད་བཞག་པའི་དར་ཀོག་ཟེར་ཕུ་ཐུང་དེ་གོན་བྱས་བསྡད་དེ་གོ་ནོར་རོ། ད་དངོས་གནས་བྱས་ན་ག་རེ་ཞུ་ག་རེད། རིན་པོ་ཆེ་ཨ་ནི་རྒྱ་ནག་གོང་མ་རྩ་ཆེ་བརྩི་བ་གནང་གི་ཡོད། སྟོན་པ་ཤཱཀྱ་ཐུབ་པ་རྩ་ཆེ་བརྩི་བ་གནང་གི་ཡོད་ཟེར་བཀའ་འདྲི་ཞུ་ག་འདྲ་རེད་ཤག་ཚུལ་བྲལ་ཏེ། འདུག་ག་ཡ། དེ་ཙང་འདི་ཡི་གེ་ཇོ་བོ་རྗེའི་རྣམ་ཐར་ནང་ལ་ཡོད་རེད། ཇོ་བོ་རྗེ་གི་སྟོད་ལ་མངའ་རིས་ལ་ཡི་གེ་ཕེབས་དུས་ཙང་ནས་ བོད་ཀྱི་བླ་ཆེན་དཔོན་ཆེན་ཚོ་གཟེར་ཁེབས་རླུང་ཁེབས་ཟེར་རྟའི་སྒང་ལ་ཅིག་གཟེར་ཁེབས་རླུང་ཁེབས་ཟེར་རྟ་འབྲོང་མགོ་ལ་ཡང་བཟོ་འདྲ་བྱས་ཏེ་གཡོག་ཤེས་སོང་ཨ། ཨེ་ནི་ཅིག་ག་ས་སྤོར་བ་མིག་ཟེར་བཟོ་འདྲ་ཞེ་པོ་དེ་འདྲ་གོན། ཨེ་ནི་ཞྭ་མོ་ཞིག་དང་འདྲ་མི་འདྲ་འདྲ་གོན་བྱས་ཨེ་ནི་ཇོ་བོའི་ཕེབས་བསུ་ཡོང་བ་ཡིན་པ་རེད། སྟག་ར་བསྒྲིགས་བྱས་ཨེ་ནི་ཇོ་བོ་རྗེ་བོད་ཀྱི་གདོན་འདྲེ་ཡོང་གི་གསུངས་ནས་ཨེ་ནི་དབུ་སྡོམ་ཅིག་ཞུ་ཡིན་པ་རེད། ཨེ་ནི་འདི་ཡིན་འདི་ཨེ་ནི་གཞི་ནས་ཇོ་བོ་རྗེ་ད་བོད་ཀྱི་གདོན་འདྲེ་ཡོང་གི་གསུང་གིས་ཨེ་ནི་མ་མཉེས་པ་བྱུང་བ་འདི་ཤེས་ནས་ཨེ་ནི་ཁོ་ཚོས་ཅིག་ག་སོག་རེད། ཆ་ལུགས་འདྲ་མི་འདྲ་ཅིག་འདི་ཕར་བཞག་ཅིག་ཆོས་གོས་སྣམ་སྦྱར་དེ་ཚོ་ཡར་བཞེས། ཨེ་ནི་ལྷུང་བཟེད་བསྣམས་བྱས་ནས་ཨེ་ནི་ཇོ་བོ་རྗེ་གདན་ཞུ་ག་སོག་ཕེབས་བསུ་གནང་ཡིན་པ་རེད། ཨེ་ནི་ཇོ་བོ་རྗེ་མཉེས་པོ་བྱུང་བ་རེད་ཟེར་གསུང་གི་འདུག་བ། ཙང་ང་རང་ཚོ་ནམ་རྒྱུན་ལམ་རིམ་གསུང་ཆོས་སྐབས་ལ་འདི་འདྲ་ཡང་གསུང་གིན་གསུང་གིན་ལས་ཡང་ང་རང་ཚོ་ཡང་འདི་ཏོག་ཙམ་ཏོག་ཙམ་ཡང་ལྷོད་ཡངས་འགྲོ་བསྡད་ཀྱི་འདུག་བ། ས་ད་ཁ་ཡོད་ལག་ཡོད་བྱས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ངས་འདི་ཁ་ཡོད་ལག་ཡོད་བྱས་བཤད་བསྡད་ཀྱི་ཡོད། ད་ང་རང་ཆ་བཞག་ན་གོས་ཆེན་སྟོད་འགག་གོན་ཡ་དེ་རྒྱ་གར་ལ་སླེབས་ནས་དེ་གོས་ཆེན་སྤངས་པ་ཡིན། གོས་ཆེན་སྟོད་འགག་ལྷ་ས་ནས་ཡོད་བསྡད་པ་ཞིག་མཉམ་དུ་འཁྱེར་ཡོད་རེད། འདི་ཕར་གཏུབ་བྱས། ཐུབ་དབང་དང་དེ་འདྲའི་གི་རྟེན་ན་བཟའ་བཟོས། ང་རང་དེ་ནས་ཁྱོན་ནས་མེད། ད་གོས་ཆེན་སྟོད་འགག་གཅིག་ཡོད་རེད། ལྷ་ས་སྨོན་ལམ་དམ་བཅའ་བཞག་པའི་ཉིན་མོ་དེ་གོན་ཡག་སྟོད་འགག་ཞིག་ཡོད། དེ་ང་རའི་དྲན་རྟེན་བྱས་བྱས་ཉར་ཏེ་ཡོད། འདི་རེད་མ་གཏོགས་གཞན་འོ་ད་གོས་ཆེན་ཡོད་པ་དེ་ཧྲིག་ཙམ་མེད་པ་བཟོས་རེད། གཅིག་གོས་པའི་བཟོ་འདྲ་ཡོད་བསྡད་པ་དང་གཅིག་དེ་ཧྲིག་ཙམ་མེད་པ་བཟོས་ཡིན། ཨེ་ནི། ས་ད་དེར་གི་ས་ད་ལ་དྭགས་རྒྱལ་རྒྱུད་དང་ཅིག་དུ་ས་ཁུག་ལུང་ཁུག་ཚོའི་གྲས་ལས་ཁ་ཤས་ཡང་འདི་ཅིག་སྔར་གི་ཡང་ཅིག་འགྲོ་སྟངས་རོ་གོ་རོ་འདུག་བ། ཅིག་སྐྱ་སེར་སྟོད་འགག་རོ་གོན། ཅིག་གོས་ཆེན་སྟོད་འགག་འདྲ་གོན་བྱས། ས་ངས་སྒྲུང་ཅིག་བཤད་ག་ཅིག་ལོ་གཅིག་ང་སྤི་ཏི་ལ་ཡ་ཕྱིན་པ་རེད། ཕལ་ཆེར་ཤར་རྩེ་མཁན་པོ་དེ་དུས་ཡོད་རེད། དྲན་འདུག་སྤི་ཏི་ང་ཕྱིན་པའི་ཁུལ་དུ་ཁྱེད་རང་ཡོད་རེད་པ། ཡི་གེ་སྤི་ཏི་ཕྱིན་པ་ཡོད་མ་རེད་པས། ཡི་གེ་ངས་དེ་ཚོ་དྲིལ་བུ་ལུས་ཀྱི་དབང་བྱས་བྱས་ཡིན་པ། དྲིལ་བུ་ལུས་ཀྱི་མ་རེད། དྲིལ་བུ་ལྷ་ངའི་དབང་བྱས་ག་གར་ཞ་གར་ཞ་འོ་གར་ཞ། འོ་དེ། ཁོ་ཚོ་ད་ལྟ་བཀའ་བརྒྱུད་པའི་དགོན་པ་གཅིག་གི་དགེ་འདུན་པ་ཡིན་ས་རེད། རྒྱ་གླིང་གཏོང་མཁན་དེ་འདྲ་འདུག་ཨ་ནི། ཞྭ་མོ་དཔེ་གསར་ཞེ་པོ་ཅིག་གོན་ཤག་བྱས་ཙང་ཞྭ་མོ་དེ་ཅིག་འདི་འདྲའི་རུ་ཅིག་འདུག་ཟུར་ནས་ལྟ་དུས་པུ་པུ་ཀུ་ཤུ་དགོས་ས་ཞིག་འདུག་པུ་པུ་ཀུ་ཤུ་སྒྲོ་རུ་དེ་ཕར་ཚུར་འཁུམས་བསྡད་ན་ཉུང་ཉུང་རུ་ཞིག་བྱས། ཁོར་ཏོག་ཙམ་ཡང་ཅིག་ཁོར་ཡང་ཅིག་ག་སོག་རེད། ཁོར་ཅིག་གྲུང་གུར་བྱས་པ་ཡིན་ན་འདུག་སེ་བྱས་ཤིག་འདུག་ག་འོ་དེའི་བཟོ་འདྲ་ཞིག་འདུག་ཞྭ་མོ་དེ་ཚོ་གྱོན་ཏེ་ཤག་ངས་རྩེད་མོ་རྩེ་བྱས། ད་ཁྱེད་རང་ཚོ་དེ་རྒྱ་གླིང་བཏང་ཅི་བྱས་དེ་མིན། ཁྱེད་རང་ཚོ་མི་གཟབ་གཟབ་ཞིག་བྱས་པ་རེད། ཨེ་ནི་དུག་ལོག་དེ་འདྲ་གོན་ནི་ཨེ་ནི་དགོས་པ་སྐད་འདུག་གས། ཨེ་ནི་ཞྭ་མོ་དེ་ནི་པུ་པུ་ཀུ་ཤུ་མགོའི་བཟོ་འདྲ་ཞིག་འདུག་ཨེ་ནི་པུ་པུ་ཀུ་ཤུ་མགོའི་བཟོ་འདྲ་ཞིག་གི་ཞྭ་མོ་དེ་གོན་ན་ད་རྒྱ་གླིང་བཏང་པ་ལས་པུ་པུ་པུ་ཀུ་ཤུ་པུ་པུ་པུ་ཀུ་ཤུ་ཟེར་ལབ་ན་འདྲ་ཆགས་ཀ་ཡོང་ཟེར་ལབ་ཡིན། ཨེ་ནི་སང་ཉིན་དེ་གོན་མི་འདུག་ཁོ་ཚོ་མགོ་ཚ་མེད་འགྲོ། ས་ངས་དེ་ཚོ་བཤད་བསྡད་ཀྱི་ཡོད། ཁོར་ཅིག་གཞུང་དང་མ་མཐུན་པ་རུ་ཅིག་བྱུང་བ་ཡིན་ན་དེ་ཟོན་བྱས་ནས་ཆོག་གི་མི་འདུག་བ། ད་ལབ་དགོས་འདུག་རེད་བ། ས་དེ་འདྲ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་སྣང་བ་དག་བྱས། ཁ་སང་དུ་བ་ལས་ལབ་ཡིན་ཏེ། རྒྱ་གླིང་མིང་ཁོ་ར་རྒྱ་ཡི་གླིང་བུ་ཟེར་འདུག་བ། ནཱ་ལེནྡྲའི་གླིང་བུ་མ་རེད་པ། རྒྱ་ནག་གི་གླིང་བུ། ཟེར་འདི་ཡིན་པའི་རྟགས་གསལ་ཤོས་ཅིག་དཔེར་ན། བོད་ལ་ཡ་རྣམ་རྒྱལ་གྲྭ་ཚང་སྐུ་བཅར་ཕན་བདེ་ལེགས་བཤད་གླིང་གི་རྒྱ་གླིང་གཏོང་མཁན་ཞིག་གཟབ་སྤྲོས་རུ་བསྟན། རྒྱ་གླིང་བཏང་པའི་ཁ་ཐུག་ལ་རྒྱ་གོས་ཟེར་ཡ་ཅིག་གི་དུག་ལོག་རུ་གོན་ཡ་འདུག་པ། ལོ་གཅིག་ཅིག་སྨིན་གྲོལ་གླིང་དེ་ལས་རྒྱ་གོས་གོན་བྱས། ཁ་སང་རང་ང་ཕ་གི་རྣམ་གྲོལ་གླིང་སྨིན་གྲོལ་གླིང་ཕ་གི་ཕྱིན་པའི་ཁ་ཐུག་ལ་མི་རྒྱ་གོས་གོན་པས་མ་ཆོག་མི་དེ་མ་རལ་པ་རུ་ཅིག་སྐྲ་བཙུན་རུ་ཅིག་ག་ཤེས་ཤ་ད་བྱབ་ག་རེད་དེ། བྱས་ཙང་མིང་ཁོ་ར་རྒྱ་གོས་གོན། ཨེ་ནི་རྒྱ་ཡི་གླིང་བུ་བཏང་། འདི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཡག་གི་ཆ་ཤས་འགྲོ་ཡག་གི་མེད་པ། རྒྱ་མིའི་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡོད་རེད་མ་གཏོགས། དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་སྲུང་སྐྱོབ་བྱ་ཡག་སྐད་ཆ་རེད་མི་འདུག་བ། ས་དེ་ཚོ་ང་ཚོ་དབྱེ་འབྱེད་བཏང་དགོས་ཀྱི། ང་ཚོ་རྩ་བ་དེ་གཞུང་འདི་བལྟས། གཞུང་འདི་དེ་དངོས་གནས་ད་རྩ་བ་བློ་ལ་ཟིན། ཨ་ནི་འགྲེལ་པ་དེ་ཚོ་གྲས་རྒྱུས་ཡོད་ཡག་པོ་ཡོད་པ་ཅིག་བྱས་ན་དངོས་གནས་གཟི་བརྗིད་རེད། ཁ་སང་བལ་ཡུལ་ནས་ཨ་ནི་རྡ་རམ་ས་ལ་དང་ཨ་ནི་དགུན་ཆོས་ཚོགས་བྱས། འཇང་དགུན་ཆོས་ཚོགས་པའི་ཁ་ཐུག་ལ་ཁོ་ཚོ་ཨ་ནི་ཚོགས་ཁག་གཉིས་བལ་ཡུལ་ནས་སླེབས་ཤག་ཁོ་ཚོ་ཨ་ནི་ཐུག་སོང་། ཁྱེད་ཚོ་རྩ་བ་ག་རེ་ག་རེ་བློ་ལ་ཟིན་ཡོད་བྱས་ཡིན། རྒྱན་འཇུག་གཉིས་ཆར་བློ་ལ་ཟིན་བཞག་ཨ་ནི་འགྲེལ་པ་དོན་གསལ་བློ་ལ་ཟིན་བཞག་པ་ཁ་ཤས་འདུག་ཨ་ནི་ད། ངས་ལབ་ལབ་ཡིན། འགྲེལ་པ་དོན་གསལ་ང་བློ་ལ་ཟིན་མ་མྱོང་ཨ། ཁྱེད་རང་ཚོ་ང་ལས་ལྷག་ག་རེད་ཤག་ལབ་ཡིན། དཔེ་ཡག་པོ་འདུག་ག་ད། ད་འདི་ཚོའི་གྲས་ད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཁ་ཡོད་ལག་ཡོད་ཀྱི་ཟིན་སྟངས་དེ་འདི་རེད་མ་གཏོགས་ད་ཕ་གིའི་ཅིག་དོན་དག་འདི་ནི་ག་གེ་མཛུབ་འཛུགས་ས་མེད་པ་བྱས། ཨ་ནི་ཅིག་ཕྱི་ལོགས་ལ་ཅིག་སྤྲོས་པ་རུ་བྱས་ཅིག་ཕྱིན་པ་ཡིན་ན། དེ་རྨོངས་དད་ཅན་གྱི་མི་མང་མགོ་སྐོར་གཏོང་ཡ་རེད་མ་གཏོགས་ག་གེ་ཕན་ཐོགས་ཡོད་མ་རེད་ད། ཤེས་སོང་ང་། དེ་འདྲ་རེད།